ཚུར་ཞུ་ཕར་ཞུ། ག་རེ། གསར་འབྱོར་གོ་འདྲ། 这个可是咱们这些啊。对。 གྲོགས་མོས་ཁོང་དང་ལོ་མཉམ་གཅིག་པ་ཡིན་པའི་སློབ་གྲོགས་ཤིག་གློ་བུར་དུ་ནད་གཞི་ལྗིད་པོ་ཞིག་ཕོག་རྗེས་མི་ཡུལ་ནས་ཁ་བྲལ་དགོས་བྱུང་འདུག་ཞེས་གསུངས་བྱུང་། ད་ངས་ཁོ་རང་ཡང་རྣམ་རྟོག་ལངས་ཀྱི་ཡོད་ན། ཆབས་ཅིག་བསམ་གཞིག་མང་པོ་བྱས་ཡོད། ད་དེང་གི་དུས་སུ་ང་རང་ཚོའི་གཞོན་ནུ་མང་པོ་ཞིག་གིས་ཕྱོགས་གཅིག་ནས་གཟུགས་པོ་གསོ་ཡག་གི་འཚོ་བཅུད་མང་པོ་ཞིག་མཆོད་པ་དང་། ཕྱོགས་གཞན་ཞིག་ནས་ཕྱི་ལོགས་ནས་ཁ་ལག་མངགས་ཉོ་གནང་ཡག་དང་། ཡུན་རིང་པོར་ཧུབ་བཙུགས་བྱས་བཞུགས་ཡག་མཚན་འཁྱོངས་གནང་ཡག་དང་། ཆང་རག་དང་ཐ་མག་ལ་ཡང་། ད་དེ་གསར་འབྱོར་དགོང་དག་ལ་ཡོད་ཙང་དེ་ཉིན་ཡ་ཉིན་ག་ཉན་ཆུ་བྱས་དེ་ད། དེ་ཨ་མཆོག་ཉན། རང་བཞིན་གྱི་ནད་གཞི་མང་པོ། ག་ཡོ་ས་གསར་འབྱོར་དགོང་དག་དེ་ཡོད་ཅི་བས། འཚོ་བའི་གོམས་གཤིས་ཡག་པོ་མེད་པའི་རྐྱེན་གྱིས་གཟུགས་པོར་གནོད་པ་ཡོད་པ་ཧ་ལམ་ང་རང་ཚོ་མི་མང་ཆེ་བས་མཁྱེན་རྟོགས་ཁག་པོ་ཡིན་རྒྱུ་རེད། ད་ཡིན་ནའི་ལས་ང་རང་ཚོ་ལོ་ན་གཞོན་པ་དེ་མ་རྩ་བརྩིས་ནས་སྣང་མེད་དུ་གཏོང་དགོས་རེད། དེ་འདྲ་སོང་ཙང་གཅོང་ནད་དང་བསམ་ཡུལ་ལས་འདས་པའི་ནད་གཞི་མང་པོ་ཞིག་གློ་བུར་དུ་ཐོན་རྗེས་ཅི་བྱ་གཏོལ་མེད་ཀྱི་གནས་སུ་གྱུར་དགོས་རེད། རྒྱལ་ཁབ་འཕྲོད་བསྟེན་བདེ་ཐང་ཨུ་ལྷན་གྱིས། གསར་འབྱོར་དགོང་དག་ལས། ཁྲག་ཤེད་མཐོ་བ་དང་མཆིན་པ་མངར་འགྱུར་གྱི་ནད། སྙིང་རྩའི་ནད། སྐྲན་ནད་སོགས་ཀྱི་ནད་གཞི་ན་གཞོན་ཅན་དུ་འགྱུར་བའི་རྣམ་པ་མངོན་གསལ་དོད་པོས་མཐོ་རུ་འགྲོ་བཞིན་ཡོད་ཞེས་ཁ་གསལ་བཏོན་གནང་བཞག་ཞུས་ཙང་གལ་ཏེ་བདེ་ཐང་མེད་ན་ཕུགས་འདུན་ཇི་ལྟར་ཆེ་བ་དང་མདུན་ལམ་ཡག་པོ་ག་ཚད་ཡོད་ནའི་ལས་སྟོང་པ་མ་རེད་པས། དོན་དངོས་སུ་བདེ་ཐང་ངང་ནས་འཚོ་བ་སྐྱིད་པོ་སྐྱེལ་འདོད་ན་འགྱུར་ལྡོག་ཆེན་པོ་འདི་འདྲས་གཏང་དགོས་ཡག་མི་འདུག་ད་ལྟ་ནས་འགོ་བཙུགས་ ད་མཐོང་འདུག་པ་བཞག་ཤོག་ལག་པ་འགུལ་བྱས་ཁ་ལག་བཟོ་བ་དང་དོན་སྙིང་མེད་པའི་མཚན་འཁྱོངས་མཚམས་འཇོག་གནང་ཡག་ཞོགས་པ་ཡར་ལངས་བྱས་ཁོག་པ་སྟོང་པར་ཆུ་དྲོད་འཇམ་ཞིག་འཐུང་བ་དང་། ཐ་མག་དང་ཆང་རག་ལ་ཡང་ཚོད་འཛིན་གནང་ཡག་ལུས་སྦྱོང་གནང་ཡག་དང་། འཚོ་བར་དཀའ་ཁག་དང་སེམས་ལ་ཡང་གནོན་ཤུགས་འཕྲད་སྐབས་རང་ཉིད་ལ་ཡང་ལྕག་སྐུལ་མང་ཙམ་གནང་ཡག་མདོར་བསྡུས་བྱས་ཞུས་པ་ཡིན་ན། ང་རང་ཚོས་དུས་རྒྱུན་འཚོ་བའི་ཁྲོད་ཀྱི་གོམས་གཤིས་ངན་པ་དེ་དག་དོར་ནས་གཟུགས་པོར་གཅེས་འཛིན་དང་སེམས་ཁམས་དེ་སྤྲོ་སྣང་དང་བག་ཕེབས་ཀྱི་སྒོ་ནས་ཉི་མ་རེ་རེ་བསུ་བ་ཞུ་རོགས་གནང་ཞེས་ཞུ་གི་ཡིན། ལྷན་རྒྱས་སྐུ་ཁམས་མ་ཞུས་ད་ཚུར་ཞུན་པ་ཞུར་ད། དོ་ཡིན་རེད་ཤོབ་ད་ང་རེར་མི་དེ་ང་ཚུར་ཞུན་པ་ཞུར་ད། བྱུང་འདུག་ཞེས་གསུངས་བྱུང་། ཨ་ཡ། ཚུར་ཞུན་པ་ཞུར་ད། ཚུར་ཞུན་པ་ཞུར་ད། ད་འདི་སྐྱེ་བ་ཅིག་ད། མི་སུ་ཞིག་ན་ཤེས་དང་། རྒྱུ་ཆུ་ལུ་བཀྲུས་ཡ་ཞབས་སེ་བྱུག་བྱས་ནས་བཙུགས་ད་བསྡད་འདུག་བ། ད་ནས་དེ་འཇམ་ཤིག་ཤིག་རེ་ཆགས། ང་ལས་ཁ་སང་ཚོ་འོན་ཏེ་བསམ་བྱུང་སོང་ན་ཉེ་སེ་ཁ་ཉེ་སེ་ནང་ལོགས་ལ་ཚོད་དེ་བྱས་བྱུག་བས། ང་ད་ཤ་ནས་བཀྲུས་སོང་བ། འཇམ་ཆགས་སོང་ཡ། འཇམ་ཤིག་ཆགས། ཨ་མ་ན་སོ་སོས་འདི་སྐད་ཆ་དྲང་པོ་ལབ་ད། འཇམ་ཤིག་ཤིག་རེ་ཆགས་སོང་ལབ། ཆགས་སོང་ཡ། ཆགས་སོང་འཇམ་པོ་ཆགས་དེ་དཀར་པོ་ཆགས་སོང་། དངོས་གནས་བྱས་འདི་ང་རང་ཚོའི་ལག་པ་ལས་བྱས་ཚོད་དུ་བསྟན་ཧ་གོ་བ་མི་ཤོ། དེ་ཡང་སྐྱག་རྫུན་བཤད་རྒྱུ་དང་འདི་རེད་མི་འདུག་གམ། སྐྱག་རྫུན་བཤད་ངའི་ལག་པ་བྱུག་ནི་རེད་པ། ངས་སྐྱག་རྫུན་བཤད་ག་འཇམ་པོ་ཆགས་མེད་ན་ཨ་མས་དེ་ཆགས་ཟིག་མ་རེད་ཁོང་ཚོ། ད་དེ་ཨ་ཅག་གཉིས་ཅིག་བྱུག་ཉེན་ཡིན་དོ་རེད། སོ་སོས་སོ་སོ་འཇམ་པོ་བྱས་ཁོང་ཚོ། འཇམ་པོ་བྱས་ནི་མི་ཤོ། འཇམ་པོ་མ་བྱས་འཇམ་བྱེད་ལོང་མི་འདུག་ག་འཇམ་བྱེད་ཉན་མི་འདུག་ལ་བྱེད་ལོང་མི་འདུག་ས་དེ་ཨང་ཀི་དང་པོ་དེ་གཅིག་བྱས། འོ་ཙི། གདོང་བལྟས་ན་ད་ངའི་ཨམ་པའི་ལྷ་ས་ལ་གདོང་ས་ཞོ་རེད་དེ་ལས། གདོང་དེ་ཡང་ཅག་ལྷ་ས་ཨམ་ལ་ས་ཕ་ཤ་རེད་དོ། ད་ཨ་མའི་ལག་པ་དེ་ཨ་དེ་ལག་མི་ཤི་ད་མ། ལག་མི་ཤི་ད། ལེ་མི་ཤི་ད་ངས་དེ་རེད། ཉ། དེ། ལག་པ་ཉ་ལ་རྩུབ་པོ་བྱས་བྱས་ད་དེ་རེད། བྱས་ཡ། ལག་པ་སོབ་ཏེ་ར་ཞུ་ཅི་སུ་འགྲོ་མེད་འགྲོ་སོས་ད། སོབ་ཏེ་རྒྱབ་ཅི་སུ་འགྲོ་ཡོད། ངས་ཁ་སང་ཚོད་ལྟ་བལྟས་བྱས་ཉོས་པ་ཡག་པོ་འདུག་ལག་པ་འཇུ་ཡ་ཞིག་འདུག་ངས་ཨ་ལེ་ཨམ་ན། ཨ་ལེ་ཨམ་ན་ག་མི་བས། ཡག་པོ་འདུག་མི་འདུག་ལེ་བེད་སྤྱོད་བཏང་བྱས་འདི་བྱས་ཨ། ཨམ་ན་སོ་སོའི་མྱོང་ཚོར་ཤོད་ཨ། ཡ། འདི་འདྲའི་ལག་པ་འཇུ་ཡ་འདི་འདྲའི་མ་རེད་ད། ད་ག་སེ་ཞག་རྩི་ཆུ་བོ་འཇུ་ཡ་འདི་མ་རེད་ད། འདི་རེད་ག་རེ་ཚྭ་འཇུ་དེ་ནས་སྣུམ་འཇུ་ཡང་གཅིག་འཇུ་དེ་ནས་ཡང་གཅིག་འཇུ་བྱ་རེད། དེ་ལས་ཨམ་ན་ཁ་ཅིག་ད་དེ་ཁ་བཞི་འཇུ་རེད། ཡི་གེ་མ་ཤེས་ནས་གི་ཅི་མ་རེད། འོ་དེ་ཁ་ཅིག་ད། ཡི་གེ་མ་ཤེས་ནས་ལས་ཀྱི་སྐད་ཅིག་མ་རེད། ངས་ཁ་སང་ཚོད་ལྟ་བལྟས་རྗེས་ཉོས་པས་ནི་དངོས་གནས་ཡག་པོ་འདུག་དེ་འདི་ག་ཨང་ག་བྲིས་དོ། ཡི་གེ་མ་ཤེས་ནས་སྐད་ཅིག་མ་རེད། ཨང་ག་བྲིས་དོ། ཨང་ཀི་ག་བྲིས་འདུག་ལེ། ཨང་ཀི་བཞི་པ་བྲིས། འོ་དེ་འོ་དེ་ཡི་གེ་མ་ཤེས་ནས་ཨང་ཀི་བཞི་པ་ངོ་ཤེས་རུང་། འདི་ག་ཨང་ཀི་ག་ཚོད་བྲིས་འདུག་འདི་ག་ཨང་ཀི་གསུམ། ཨང་ཀི་གསུམ་པོ་བྲིས་འདུག་གོ། འདི་ག་ཨང་ཀི་ག་ཚོད་བྲིས་འདུག་འདི་ག་ཨང་ཀི་གཉིས་པ། འདི་ག་ཨང་ཀི་ག་ཚོད་བྲིས་འདུག་འདི་འདི་འདི། ཨང་ཀི་གཅིག་ཨང་ཀི་གཅིག་བྲིས་འདུག་གོ། ལེ་ཨང་ཀི་དང་པོའི་ཚ་ཅིག་མི་འདུག་གས། འོ་དེ་ཚ་དེ་ཁ་ཕྱེ། དང་པོའི་ཚ་དང་གཉིས་པའི་དེ། སྣུམ་དེ། མཉམ་དུ་ཏྲི་ཏྲི་དང་། བྱུག་ལག་པ་བེ་བེ་འགྲམ་ཅིག་དང་། བེ་བེ་ས་ཕུར་བུ་འགྲམ་ཅིག་དང་། ཨ་མ་ནག་གི་དུ་བ་གི་དེ་དུ་དང་སིང་གི་ལོ་དེ་འགྱོ་འདེམ་དུ་དེ་རྩུབ་པོ་བྱས་སིང་གི་དུ་བ་ལོ་དེ་འགྱོ་ད། ད་དེ་ཁ་ཤས་ཀྱིས་བྱུག་ན་ནམ་ག་འདྲ་སོ་རེ་མགྱོགས་དཀར་པོ་ཆགས་ཀྱི་ཟེར་འདུག་གོ། ངས་བྱུག་རྗེས་ཨང་དང་པོ་འདིར་བཞག་མངོན་གསལ་དོད་ཤོས་དེ་འཇམ་པོ་ཞིག་ཆགས་ཀྱི། འདུག་སེ་རེད་ཤག་བསྡོམས་པས་ནོར་ལོར་48བེད་སྤྱོད་བཏང་འདུག་གོ། ང་ཚོ་ཡི་གེ་མ་ཤེས་མཁན་ཡིན་ནའི་སྣང་དག་མི་འདུག་གང་ལ་ཨང་ཀི་དང་པོ་གཉིས་པ་གསུམ་པ་བཞི་པ་ཟེར་བྲིས་ཤག་ཨ་ནི་དང་པོའི་ཚ་དང་གཉིས་པའི་སྣུམ་འདུག་སེ་ཕུར་བུ་དང་ཨ་ལས་ང་ཚོ་ཆ་ཚང་ལོ་ཁ་ཅིག་ཅིག་ཁོང་ན་ཚོ། འདུག་སེ་བྱས་ན་འཇམ་རྩི་འདུག་སེ་ཁ་ཅིག་ལས་ཡག་ཡོང་པ་ཁོང་ཚོ་གང་ལྟར་གཞིས་ཆགས་ལོ་བེད་སྤྱོད་བཏང་རེད་བ། ང་ཚོ་དུ་བ་ཆུ་ལོག་ལ། ཐག་རིང་མོ་འདིར་ཡུལ་སྐོར་དང་འདིར་འགྲོ་དུས་ལས་རྐང་བཞི་དེ་ཕ་གི་ནང་བླུགས་ཕྱིན་ན་བླུགས་བསྡད་འདུག་གོ། ཁོ་ཡིན་གཅིག་མིན་གཅིག་འགྱིག་དུམ་འདྲ་བླུགས་དགོས་མེད་བྱས། དེ་དང་པོའི་ཚ་ཞིག་མི་འདུག་གས་ཨ་མ་ན་ལགས་པ་དེ་གི་ད། འོ་དང་པོའི་ཚ་དེ། དང་པོའི་ཚ་མི་འདུག་དེ་ག་ཨང་ཀི་དང་པོ་གྱོན་གྱོན་ཞིག་མི་འདུག་ཁོང་ཚོ་དང་པོའི་ཚ་དེ་དེའི་ནང་མར་ཅིག་བླུགས་དེ་ལག་པའི་བར་དེའི་ནང་དེ་བླུགས། ཨ་ནི་ཚ་དེ་བླུགས་ཚར་སོང་ན། ཨང་ཀི་གཉིས་པའི་དེ་ཞིག་མི་འདུག་གས་ཁོང་ཚོ་དེ་སྣུམ་དེ། དེའི་ནང་མར་བླུགས་ཀྲི་ཀྲི་དང་། ཨོ་ཧའོ། འདུག་སེ་ཀྲི་ཀྲི་དང་། ད་ལག་པ་ཨ་མ་ན་ག་ཕུར་བུ་འདྲ་མ་ཞིག་དང་ད་ཕུར་བུ་སྐར་མ་3 ནས་4བར་འདོན་རྒྱུ་ཤག་ཨོ་ཧའོ། ཨོ་འདུག་སེ། འདི་དངོས་གནས་ཁོ་རང་ཁོང་ཚོ་ནམ་རྒྱུན་ང་རང་ཚོ་ལག་པར་བྱུག་ཡག་གི་ཞག་རྩི་འདུག་སེ་དང་འདྲ་གི་མི་འདུག་དངོས་གནས་ཁོ་རང་ཐེངས་མ་གཅིག་གིས་མངོན་གསལ་དོད་པོས་འཇམ་འགྲོ་གི། ཨ་ལས་རང་ཐེངས་མ་གཅིག་བེད་སྤྱོད་བཏང་རྗེས་འདི་མི་འདུག་ན། ཚུར་ལོག་ནས་ད་རེ་ཁ་ཁོང་ཚོས་ཟེར་ཡག་བྱས་ན་ད་ཐེངས་མ་བཞི་བེད་སྤྱོད་བཏང་རྗེས་ནུས་པ་དང་ད་ག་རེ་དཀར་པོ་ཆགས་དང་ལག་པའི་སྲིན་རྩི་ལོང་མགྱོགས་དང་འཇམ་པོ་ཆགས་མགྱོགས་དེ་ཁོ་རྒྱུན་དུ་མ་ཕྱིན་ན་ཚུར་ལོག་ད་རེ་ཟེར་ར། བྱས་ཙང་ཁོང་ཚོ་ལྟོས་དང་ཁྱེད་ཚོ་འོག་གི་ཤའོ་ལན་དེ་ལྟོས་དང་8000ལྷག་ཙམ་འདུག་ཤའོ་ལན་ཁོ་ར་དེ་ནས་ལས་མི་ཕྱོགས་བསྡུས་ཉོས་འདུག་ཡག་པོ་མེད་འདི་ཉུང་མ་རེད་ཁོང་ཚོ། འོ་དེ་དང་པོའི་ཚ་དེ་དང་གཉིས་པའི་འོ་དེ་ཕུར་བུ་འགྲམ་ཅིག་བཏང་འོ་དེ། ཨ་མ་ཁོང་ཚོའི་ལག་པ་འོ་འདྲ་རྩུབ་པོ་རྩུབ་པོ་ཞིག་འདུག་ཁོང་ཚོ། འོ་དེ་འདྲ་གི་བེད་སྤྱོད་བཏང་ན་ཡག་པོ་ཡོང་པ་ག་རེ་ཡིན་ཟེར་ན། ཁོའི་གི་ནུས་པ་དེ་མངོན་གསལ་དོད་པོ་འདུག་ང་ཚོ་དེ་ནམ་རྒྱུན་ནས་ད་ལག་པ་འདི་ཨ་མ་ཁོང་ཚོ་ནང་བཞིན་ལས་ཀ་མང་པོ་མ་བྱས་ཙང་རྩུབ་པོ་འདྲ་ཡོད་མ་རེད། ད་ཨ་མ་ཁོང་ཚོ་དེ་ད་ལྟ་ལྟོས་ཨ། ཨ་ནི་འཇམ་པོ་ཆགས་འདུག་ཆགས་མི་འདུག་ཁྱེད་རང་ཚོ་ཨ་མ་ད་ལྟ་སྐད་ཆ་དྲིས་ཨ། དང་པོའི་ཚ་དང་གཉིས་པའི་འདི་བྱས་སོ། སྣུམ་འདི་ཕུར་བུ་བཏང་། སྐར་མ་3ཙམ་ཞོག་ཏུ་ཕུར་བུ་བཏང་འདུག་ཕུར་བུ་བཏང་ཚར་སོང་ཨ་ནི། ཁོ་གཉིས་གཉིས་འདི་ག་ལམ་སང་ལག་པ་མ་བཀྲུས་བྱས་ཁོང་ཚོ་འདི། འདི་མེད་པའི་ཨང་ཀི་གསུམ་པ་རྒྱབ་སྐྱོར་ཞིག་དེ་གསུམ་པའི་གི་ཅིང་ཅོས་ཞུམ་འདུག་འོ་འདི། འདི་ཐིག་ལེའང་བྱས་རེད་ཤག་ཁོང་ཚོ་དེ་ཅིང་ཅོས་སེབ་ཞུམ་འདུག་འདི་འདི་ན་མཉམ་དུ་ཀྲི་ཀྲི་དང་། འཇམ་རུ་ལམ་སང་འགྲོ་གི། ཡིག་མ་ཤེས་ནས་གེ་ཅག་མར་ཤ། ད་དེ་བླུགས་དེབ་ཞིབ་འཇུག་ཡོང་པ་ད་ང་ཚོ་ལག་པ་ཆུ་བ་འགྱིག་དུང་འདྲ་དཔེ་ཆ་ཆང་བིང་ཙི་པ་ཞིམ་འདྲ་ཡིན་ན་ཡུལ་སྐོར་དང་དུ་བ་ས་ཆ་ཞིམ་པའི་འདི་འགྲོ་དུས་ཙམ་པ་ཁྱི་དུས་ཁྱི་དེབ་བ་མ་ར་ཁོ་ཁྱི་དུས་ལས་ཁྱི་དེབ་བྱས་ཨ་དེ། དང་པོ་དང་གཉིས་པའི་དང་པོའི་ཚ་དང་གཉིས་པའི་སྣུམ་བེད་སྤྱོད་བཏང་ཚར་ནས་གསུམ་པའི་གི་ཅིང་ཅོས་དེ་མུ་མཐུད་བླུགས་བྱས་ཕུར་བུ་དང་ལག་པ་མ་བཀྲུས་བྱས་ཁོང་ཚོ་འོ་དུ་སི་རེད་ཤག་དེ་དྲི་མའི་ཞིམ་པོ་ཞིག་འདུག་དངོས་གནས་ཅི་ཨ་ལས་ཁྱེད་རང་ཚོ་ཚོད་ལྟ་ཞིག་བལྟས་དང་ནུས་པ་ཐེངས་མ་གཅིག་བཅུ་འདི་བེད་སྤྱོད་བཏང་བྱས་ནུས་མི་འདུག་ཚོར་ལོང་དར་ཤག་ཁོང་ཚོ། ཕུར་བུ་འོ་དུ་བཏང་བྱས་ལྟོས་དང་ད་ལྟ་འདི་ཨམ་ནང་འདི་མེད་པའི་དུ་བ་གི་དེ། འདི་འདྲའི་ཕུར་བུ་བཏང་རོགས་ཁོང་ཚོ་དུ་བ་ཁ་ཤས་སེན་མོའི་དུ་བ་ཚིག་ཏོག་ཡོད་སུ་དུ་བ་དྲག་པོ་ཡོང་རྒྱུ་འདི་མེད་པས་འདི་དང་ཨམ་ཁོང་ཚོ་ཁ་ཤས་སེང་གེ་ལོག་དེ་རྒྱུ་འགྲིམ་འདོད་འོ་དུ་ཚོ་ཚུར་གསོ་ཡག་ཁོང་ཚོ། འདིའི་སྒང་ལ་ཁ་ཤས་ཐེངས་མ་གཅིག་དང་བེད་སྤྱོད་བཏང་དཀར་པོ་ལམ་སང་ཆགས་འདུག་ཁ་ཤས། ད་ངའི་ངོས་ནས་བཤད་ན་བེད་སྤྱོད་བཏང་རྗེས་མྱོང་ཚོར་མངོན་གསལ་དོད་ཤོས་དེ་ག་རེ་བྱུང་རེད་ཟེར་ན་འདི་རེད་ཤག་འཇམ་པོ་མགྱོགས་པོ་ཞེ་པོ་ཅིག་ཆགས་བྱུང་། འོ་འདུག་སེ་རེད་ཤག་ངས་ཁ་སང་འདི་བྱས་པ་ཡིན་ཁོང་ཚོ། 89སྤྲད་རྗེས་ད་ཚོད་ལྟ་ད་འདི་བྱས་པ་ཨ་ནི་ཡག་ལོས་འདུག་དེ་ཡག་པོ་ཡོད་ཙང་ངས་འདི་བྱེད་རྒྱུ་ཡིན་ཁོང་ཚོ། ཁ་སང་ང་རང་ལས་ཚོད་ལྟ་བལྟས་རྗེས་ཡག་པོ་མེད་ན་ངས་འདི་བྱེད་ཀྱི་མ་རེད། ཡག་པོ་ཡོད་ཙང་ངས་འདི་བྱེད་རྒྱུ་ཡིན། ཨ་ནི་ཁྱེད་རང་ཚོས་ཨ་ལས་གཅིག་བལྟས་དང་ཨ་མ་ཁོང་ཚོའི་གི་དུ་བ་ཚིག་ཏོ་དང་འདི་འདྲས་ཀྱི་སེང་གེ་ལོག་དེ་འགྱོ་དང་ལག་པ་རྩུབ་རེད་འདུག་བརྙན་དུ་བ་ད་ལས་ཀ་ཆོག་ཏུ་བྱས་བྱས་ཁ་ཤས་རྩུབ་པོ་བྱས། ཚིག་ཏོ་དུ་བ་དྲག་པོ་ཁོ་དེ་འགྱོ་འདི་ད་ཅི་མི་འདུག་ག་ད་ཁག་པོ་ཞིག་མི་འདུག་ག་ཁ་ཤས་ལག་པ་བཀྲུས་ནས་ལས་སི་རི་དེ་ཀོ་ནོ་ལོག་འདི་ད་ཁག་པོ་ཞིག་འདུག་ག་འདི་གང་ཚིག་ཏོ་དུ་ཚོ་འོ་དེ་མངོན་གསལ་དོད་པོས་འདི་ཅིག་གི་འཇམ་པོ། ང་གང་ལྟར་ཐེངས་མ་གཅིག་བེད་སྤྱོད་བཏང་རྗེས་ཨ་མ་ཁོབ་ཏུ་གང་འཇམ་པོ་ཞེ་པོ་ཅིག་ཆགས་སོང་བ་བསམ་ཚང་ཞིག་འདུག་ལག་པ་འོ་འདུག་སེ་རེད་ཤག་འོ་འདུག་སེ་ལས་ཕུར་བུ་ཕུར་བུ་ཁོང་ཚོ་སྐར་མ་3ནས་5བར་བཏང་དང་5བར་བཏང་ཚར་སོང་ལག་པ་བཀྲུས་ང་ཚོ་རྐུབ་སྟོད་ཀྱི་འདི་བྱུང་ད་རེད། ཨང་གྲངས་ཞིབ་ཞིབ་མི་འདུག་ཡ་འདི་བྱུག་ད་རེད། ད་ཨ་ལས་ཨམ་ན་ཕུ་བུ་ལས་བཏང་ད། དེ་ཁོང་ཚོ་བསྡོམས་པས་འདི་འདུག་བེད་སྤྱོད་བཏང་48། ཨ་ནི་བསྡོམས་པས་ཐེངས་མ་12བེད་སྤྱོད་བཏང་འདུག་ 12བེད་སྤྱོད་བཏང་ཡོད་བྱས་ཤིན་ཅི་གཅིག་ནང་རང་ཉུང་ཤོས་ཐེངས་མ་གཉིས་བེད་སྤྱོད་བཏང་ད་ཏག་ཏག་ཅིག་རེད། ཨ་ནི་ཅ་ལག་ད་ཆ་འཛུལ་མི་ཆོག་ཏུ་འདུག་ཟེར་ར། ཁྱེད་རང་ཚོ་ཨ་འོས་མར་བལྟས་ལ་ཡང་ཁོ་ག་རེ་གཅིག་ནས་ཤའོ་ལན་ཡག་པོ་བྱས། གཉིས་ནས་ད་ནུས་པ་ཡག་པོ་ཡོད་ཙང་གྱོ་ལོག་གི་འདི་གས་ཟའོ་མ་བྱས་ཡ་འདི་གས་འདུག་ཆ་ཚང་ལོ། དེའི་གྱོ་ལོག་ཟའོ་མ་བྱས་ད་འདི་གས་ཁྱེད་རང་ཚོ་མིག་ཡག་པོ་བྱས་བལྟས་མི་ཤོག་ཤིན་ཅི་གཅིག་ནང་ལོགས་ལ་ཐེངས་མ་གཉིས་བེད་སྤྱོད་བྱས། ཨ་ནི་ཁ་ཤས་ནི་ཐེངས་མ་གཅིག་གི་ནུས་པ་མངོན་གསལ་དོད་པོས་དཀར་ཕྱིན། མངོན་གསལ་དོད་པོས་འཇམ་རེད་ཤག་ང་ནི་ཐེངས་མ་གཅིག་གི་མངོན་གསལ་དོད་པོས་འཇམ་པོ་ཞེ་པོ་ཅིག་འདུག་འདི་ནས་རང་དཔེ་ཆ་བཞག་ཐེངས་མ་ཨ་ལས་གཅིག་ཕར་བཞག་བྱས་བཞི་བྱུག་བྱས་ནུས་པ་མ་ཐོན་ན་རང་ཚུར་ལོག་ད་ད་རེད། ཅ་ལག་ཚུར་ལོག་ད་རེད་ཁོང་ཚོ། འོ་འདུག་སེ་རེད་ཤག་ད་ཨམ་ཕུ་བུ་འགྲམ་ཅིག་བཏང་ཚར་སོང་། ད་བཀྲུས་ད་རེད་མ། ད་བཀྲུས་ད་ད་རེད། ད་ཐུག་ག་བཀྲུས་ད། ལག་པ་ཁུ་ཤོར་ཁུ་ཤོར་བྱས་ཤིང་། འཇམ་ཤིག་ཤིག་ཆགས་ཏེ། བུ་ཆུ་ལས་ཤ། ད་ལས་ཡག་ཤོས་ད་ཅི་བྱུང་འགྲོ་ཅི་ཆགས་འདུག་འཇམ་ཤིག་ཆགས་ཤིག་འཇམ་པོ་ཡག་ཆགས་སོང་རེད་ལག་པ་ཚུར། འཇམ་པོ་ཆགས་སོང་ཨ་མ་ན་ག་ལེ་ལེ་ད། འཇམ་ཆགས་སོང་བྱས་ཙང་འཇམ་པོ་ཡག་ཆགས་སོང་ཡོད། དེ། ཨ་མས་དེ་འདྲ་ཟེར་ཁོང་ཚོ་ཨ་རེ་རེ་རེ་དེ་འདྲ་འཇམ་པོ་ཞིག་ཆགས་སོང་ཟེར། དངོས་གནས་བྱས། ང་རང་ལག་པ་ནམ་རྒྱུན་ནས་རྩུབ་པོ་ཡིན་པ་མི་ལེགས་ཞེ་དྲག་བྱས་ཙང་། ད་འོ་དེ་རྐུབ་སྟོད་དེ་ཁོའི་འདི་བྱུག་ད་དངོས་གནས་འཇམ་པོ་མངོན་གསལ་དོད་པོ་ཞིག་འདུག་ཡང་དེ་ཨ་ཅག་གི་ལས་ཟིག་དེང་གི་ནག་པོའི་ས་ཞིག་ད་དེ་དོ་ཨ་ཁོང་ད་ཡམ་ན་ཞིག་རྐུབ་སྟོད་དེ་འདི་བྱུག་ད་ད་རེད། ཨང་གྲངས་བཞི་པོ་དེ་བྱུག་ད་ད་རེད། ཁོ་ད་གསུམ་བཞི་པོ་དེ། བཞི་པོ་དེ་ཨང་གྲངས་བཞི་པོ་དེ་བྱུག་ད་ད་རེད། དེ་དངོས་གནས་བྱུག་ཐེངས་གཅིག་ན་འཇམ་པོ་ཞིག་ཆགས་ཀྱི་མེད། རེད་ཤག་ད། གཞན་པའི་ནམ་རྒྱུན་དུ་སུ་ད་དྲང་མི་འདུག་ག་ཡ། ཨ་ཅག་ན་ལས་ཅིག་བྱུག་ད། བྱུག་ཐེངས་གཅིག་ན་འདི་ཅིག་ཅིག་བྱུག་ད། ལག་འཇམ་ཤིག་ཅིག་བཞི་བཞི་བྱུག་ད། བཞི་མཉམ་དུ་འོ་དུ་བྱུག་ད། ཚྭ་དེ་གས་འཇམ་ན་གར་འཇམ་ན། ཧྲན་ཧའེ་ཡན་འདི་ད་དེ་ནས། ཚྭ་དེ་གས་ཅིག་མ་རེད། ལག་མི་འཇམ་ཤིག་ཤིག་ཆགས། ཆགས་སོ་དེ། ནག་པོའི་སྒང་ནས་ཨ་ཅག་ལག་པ་བཙུགས་རེས་སུ་ཞུ་འདུག་གོ། འདུག་གོ། ད་ཨམ་ན་འདི། དེ་ཨ་མ་ལག་པ་ཆགས་ནས་འཇམ་པོ་ཆགས་ཤག་ལག་པ་ཕར་འདི་ཚར་ཕྱིན་སོང་། འདུག་འདུག་ཨ་ཅག་ན་བྱུག་ད་འདི་ཅིག་གིས་ངའི་ལས་འདི་དགོང་དག་དེ་ཚོད་ལྟ་བལྟས་བྱས་བྱེད་ག་བྱེད་པའི་དངོས་གནས་ཅིག་འཇམ་ཤིག་ལག་པའི་ཤ་འཇམ་པོ་འཇམ་པོ་ཆགས་སོང་། ཆགས་སོང་། དེང་གི་ཁུ་ཤོར་ཁུ་ཤོར་བྱེད་ཟེར་གི། ཤི་བའི་རྩུབ་རེ་རྩུབ་རེ་ད་ལེགས་ཤིག་ལ་ཅོག་དེ་ཁོ་ཚོ་ཡི་འཇམ་པོ་ཆགས་མེད་ན་ཨ་མའི་འདི་ཆགས་ཟིན་མ་ཨ་དེ་བསྡོམས་པའི་བེད་སྤྱོད་དང་བཞི་བཅས་ཨ་ནི་ཁ་བཞི་ཡོད་ར་བཞི་ཆ་ལོ། བསྡོམས་པའི་བེད་སྤྱོད་དང་འདི་ཡོད་རེད། ཁོ་ཚོ་ནུ་ལོ་རྐང་48བྱས་བེད་སྤྱོད་དང་12བྱས་ཤིན་ཅི་རི་ར་ཐེངས་མ་གཉིས་གཉིས་གཉིས་བེད་སྤྱོད་བཏང་ད་ནམ་རྒྱུན་ཞབས་སོས་བེད་སྤྱོད་བཏང་ན་ཧ་གོ་བ་ནམ་ས། ཧ་གོ་བ་འདུག་ཞབས་སོས་ནམ་རྒྱུན་བྱུག་ད་ག་སོ་བྱུག་ད་བྱས་ནི་དྲང་མི་འདུག་ཡ། ད་ཨ་ཅག་ཅིག་བྱུག་ད་ང་གཉིས་གཉིས་ཀ་ལོ་ཅིག་བྱུག་བྱུག་ད་ཡ་བྱུག་ལག་པ་ད་དཀར་རྐྱང་བྱས་ཏོ་བཏང་འགྲོ་ག་ཐེན་དུ་ཞུ་ཐེན་དུ། བཞི་པོ་དེ་རྐུབ་སྟོད་བྱས། འོ་འདི་རེད་ཤག་ཁོང་ཚོ། དེ། བསྡོམས་པས་48བྱས་རྐང་ཨ་ནི་བེད་སྤྱོད་དང་12བྱས། ཤིན་ཅི་རི་ལ་ཐེངས་མ་གཉིས་གཉིས་བྱས། ཨ་ནི་ལག་པ་འཇམ་པོ་ཞིག་ཆགས་ཀྱི་འདུག་ད་དེ་ཁོ་གཉིས་གཉིས་ཤིག་ད། ལག་པ་འཇམ་པོ་བྱས་དཀར་པོ་བྱས་ཆགས་ཡོད། འཇམ་པོ་བྱས་དཀར་པོ་བྱས་ཡག་པོ་ཆགས་ཀྱི་ཚོད་ལྟ་བལྟས་ད། ཡག་པོ་མི་འདུག་ཁྱེད་རང་ཚོ་ཚུར་ལོག་ད་ཐེངས་མ་བཞི་ཙམ་དེ་བེད་སྤྱོད་བཏང་ནས་གནང་ད་འོ་མ་རེད་ཁོང་ཚོ། སའི་ཚི་གོ་དང་སའི་དྲོ་ཐུག་ཡིན་ནི་ད་མངོན་གསལ་དོད་ཕྱིན་པ། མི་འདྲ་དོད་ཕྱིན་པ། ལག་པ་དཀར་པོ་རེད་པ། ཨ་མ་དེ། ཨ་མ་ལོ་ད་དེ་སའི་ཚི་གོ་ཞིག་དང་། ངའི་དེ་སའི་ཚི་གོ་དེ་ཡང་མངོན་གསལ་དོད་ཕྱིན་པ། རྫུན་མ་སོང་ཙང་བྱས། ཨ་ནི་ཁྱེད་རང་ཚོ་དགོས་མཁོ་ཡོད་ན་ཐད་ཀར་འོ་དེ་ཞུ་ཡིན། ཨ་སོ་དངོས་གནས་ཁོང་ཚོ་ལས་ཚུར་འགྲེལ་བཤད་རྒྱག་དུས་འདི་ཟེར་གི། ཁ་ཤས་ཚི་གོ་དང་འདྲེ་བཏང་རྒྱུ་པ་ར་ལ་འདི་ཞུ་མ་རེད། ཚི་གོ་བཏང་རྒྱུ་གི་འདི་ཞུ་མ་རེད། དེ་བ་རྒྱན་ཆ་དང་ཡིན་དེ་མངོན་གསལ་དོད། མངོན་གསལ་དོད་རེད་བྱས། ཨ་ནི་ལག་པ་དཀར་ཕྱིན། ཨི་ཁུང་ནང་ལོགས་དྲག་པོ་དེ་ཚོའི་སེབ་ཞིག་དོད་རེད་ས། ཨོ་འདུག་སེ་རེད་ཤག་མ་ཚང་ར་ནས་ང་ཚོ་བེད་སྤྱོད་བཏང་བྱས་མངོན་གསལ་དོད་པོ་འཇམ་པོ་འདུག་ཁྱེད་རང་ཚོ་དགོས་མཁོ་ཡོད་ན་ཐད་ཀར་འོ་དེ་ཞུ་ཡིན། ཁོང་ཚོ་ཁར་ཐུག་ལྷ་སའི་ཚོང་ཁང་ནས་སྒུག་རེད། ཐུགས་རྗེ་ཆེ། དེ། སྐྱག་རྫུན་བཤད་རྒྱུ་རིན་མི་འདུག་ཟེར། ཐད་ཀར་ད་གའི་འོ་དེ་ཞུ་ཡིན། ཐུགས་རྗེ་ཆེ། ལྷན་རྒྱས་ཁམས་བཟང་། ང་ནི་ཁྱོད་ཚོ་གི་གྲོགས་མོ་ཡིན། དེ་རིང་འོ་མ་བརྙན་ཐུང་བསྐུར་ཡ་གཙོ་བོ་དེ་ག་རེ་རེད་ཟེར་ན། མོ་རང་ངོས་ནས་བཤད་ན་ང་གི་ནད་པ་ཨ་ནེ་ལགས་དེ་རེད་ཨ། ཨ་ནེ་ལགས་མོ་རང་ངོས་ནས་བཤད་ན་ད་ཁ་སང་གཤག་བཅོས་ཐེངས་མ་དང་པོ་དེ་རྒྱ་ནག་ལ་ཡ་མཆིན་པ་གཤག་བཅོས་བྱས་པ་རེད། ད་གཤག་བཅོས་གཉིས་པ་དེ་གློ་བ་གཤག་བཅོས་བྱེད་ཡ་རེད་ཤག་ཨ་ནི་མོ་རང་ཁྱིམ་ཚང་དང་དེ་འདྲ་མེད་པའི་གི་ད་དཀའ་ངལ་དང་ག་རེ་ཟེར་ན་དེ་ཅིག་བྱས་པ་སྨན་རིན་ཐོག་ལ་དཀའ་ངལ་ཧ་ཅང་གི་ཤུགས་ཆེན་པོ་ཅིག་འཕྲད་བྱས་ཁ་སང་ང་ལ་ཡ་རོགས་པ་བྱེད་རོགས་བྱེད་ཟེར་གྱི་འདུག་ང་རང་ངོས་ནས་བཤད་ན་མོ་རང་གི་པ་སེ་འཛིན་པ་སེ་ཆ་ཚང་ལ་དམིགས་ཏེ་དངོས་ཡོད་གནས་ཚུལ་སོང་ཙང་ཨ་ནི་རོགས་པ་བྱེད་ཡ་ཁས་ལེན་བྱས་མོ་ལ་སྨན་ཁང་ནང་ལ་ཡ་དགོངས་པ་ཞུས་བྱས་ཨ་ནི་ལྷ་ས་ལ་ཡ་སྨན་རིན་འོ་དེ་འདྲ་ཅིག་སློང་ག་སླེབས་པ་རེད། སླེབས་པའི་བརྒྱུད་རིམ་ནང་ལ་ང་རང་གིས་ད་མདོ་དབུས་ཁམས་གསུམ་ཚང་མ་ལ་ཞལ་འདེབས་རྒྱག་བཞིན་བྱས། ད་ཉི་མ་གཅིག་གི་ནང་ལ་ཡ་ཐིགས་པ་གསོག་པའི་རྒྱ་མཚོ་གི་དངུལ་དེ་རུག་རུག་བྱས་བྱས་དེ་རིང་ཨ་ནེ་ལགས་ལ་སྤྲད་ཀྱི་ཡིན། མ་གཞི་ཨ་ནེ་ལགས་སྨན་ཁང་ནང་ལ་ཡ་ཉི་མ་ལྔ་མ་གཞི་དུས་ཚོད་སྤྲད་མི་འདུག་བྱས་ཙང་དེ་རིང་གི་ཉི་མ་གསུམ་འགྲོ་གི་འདུག་ད་སང་ཉིན་མར་སྨན་ཁང་ནང་རང་འཇགས་མར་འགྲོ་ནི་རེད་ཤག་ཨ་ནི་མདོ་དབུས་ཁམས་གསུམ་ཚང་མ་ལ་གི་དབང་མོ་ལ་ཡ་ཡིད་ཆེས་བྱས་ནད་པ་ལ་ཡ་སྙིང་རྗེ་སྒོ་ནས་ཚང་མ་ལ་ཡ་བཀའ་དྲིན་ཆེ་དང་ཐུགས་རྗེ་གནང་ཞུ་གི་ཡིན། ང་རང་ངོས་ནས་བཤད་ན་དྲ་ཐོག་དེ་ཐོག་ལ་ཡ་འགྲོ་བྱས་ལོ་2་ལྷག་ཙམ་འགྲོ་གི་འདུག་ལོ་2་གི་བརྒྱུད་རིམ་ནང་ལ་ཡ་མདོ་དབུས་ཁམས་གསུམ་གྱི་ཡིད་ཆེས་ཐུགས་ཁུར་རྒྱབ་སྐྱོར་འོག་གི་བཀའ་དྲིན་ལ་ཡ་ནས་ལས་ནད་པ་ཡིན་ནས་ལས་མང་པོ་ཅིག་ལ་རོགས་པ་བྱེད་ཡ་རག་སོང་། དེ་ནས་ད་མི་ཁ་ཤས་བྱས་ན་སོ་སོ་གི་ཁེ་ཕན་དང་ད་མིང་གྲགས་ཀྱི་ཆེད་དུ་རེད་བསམ་གྱི་ཡོད་ཀྱི་རེད། ཡིན་ནའི་ང་རང་ངོས་ནས་བྱས་ན་ལས་རྒྱུ་འབྲས་ལས་མཐུན་པའི་གི་ལས་ཀ་ཅིག་བྱས། ཨོ་ཡ་དཀོན་མཆོག་གསུམ་ལ་ངོ་གནོང་མེད་པའི་གི་ལས་ཀ་ཅིག་བྱས་དེ་ན་འགྲིག་དེ་རེད་བསམ་གྱི་འདུག་བྱས་ཙང་ང་རང་གི་སེམས་ནང་ལ་ཡ་ག་འདྲས་ཅིག་བྱས་བྱས་ནད་པ་ལ་རོགས་པ་བྱེད་ཀྱི་འགྲོ་གི་ཡོད་མེད་དེ་དཀོན་མཆོག་གསུམ་གྱིས་སྤྱིར་བཏང་ཚང་མ་ཤེས་མདོག་ཁ་པོ་རེད། དེ་ནས་ད་དེ་རིང་ངོས་ནས་བཤད་ན་ས་ག་ཟླ་རེད། གཉིས་ནས་བྱས་ན་དེ་རིང་གི་ང་ཚོ་དྲིན་ཆེན་གྱི་ཨ་མ་ལགས་ཀྱི་དུས་ཆེན་ཅིག་རེད། བྱས་ཙང་དེ་རིང་ལ་ཡ་མདོ་དབུས་ཁམས་གསུམ་གྱི་དྲིན་ཆེན་གྱི་ཕ་མ་ཚང་མ་ལོག་ལ་ཡ་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཡོང་བ་ཤོག་བཀའ་དྲིན་ཆེ། དེ་ནས་ང་རང་གི་ཉི་མ་གཅིག་སློང་བཞག་རྒྱུ་གི་དངུལ་དེ་སྒོར་མོ་དེ་ཡོད། སྒོར་མོ་30000་ཡོད། དེ་ནས་ང་རང་གི་སེམས་པའི་ཁེ་སྒོར་མོ་1000་ཅིག་བསྡོམས་པའི་30000་དང་སྒོར་མོ་1000་དེ་དེ་རིང་ཨ་ནེ་ལགས་ཀྱི་ལག་པ་ལ་སྤྲད་ཀྱི་ཡིན། ཨ་ནི་ཚང་མ་ལོག་ལ་ཡ་བཀའ་དྲིན་ཆེ་ཟེར་གྱི་ཡིན། དེ་ནས་ང་གི་ད་རོགས་པ་དེ་ད་ད་ཤ་ཨ་ནེ་ལགས་རོགས་པ་བྱས་ནས་ང་རང་ཚོང་དང་དེ་ཚོ་རྒྱག་མི་ནས་ཨ་ནི་ངས་ཚེ་སང་བྱས་ན་ད་ལྟ་སླེབས་ཡ་རག་མ་སོང་། བྱས་ཙང་དངུལ་དེ་ཨ་ནེ་ལགས་ལ་སྤྲད་ཀྱི་ཡིན། ཨ་ནི་ཨ་ནེ་ལགས་སང་ཉིན་མར་ད་གནམ་གྲུ་ནང་མར་སྨན་ཁང་ནང་འགྲོ་གི་རེད། དེ་20000་དེ་བྱས། དེ་20000་དེ་བྱས། དེ་30000་དེ་བྱས་རེད། དེ་ང་སྒོར་མོ་1000་དེ་བྱས། ཨ་ནི་ཨ་ནེ་ལགས་རང་ན་ཚ་དེ་ནས་མགྱོགས་ནས་མྱུར་དུ་ཐར་ཤོག་སྨོན་ལམ་རྒྱག་གི་ཡིན། བཀའ་དྲིན་ཆེ། ཡ་ད་རང་ཨ་ཅག་ཚེ་རིང་ལགས་ཀྱང་མདོ་ཁོག་སུ་པ་རི་སྤུན་ཟླ་ནས། ཨོ་ཡ་ཅིག་བཀའ་དྲིན་ཆེ། དེ་ནས་ཨ་ནེ་ལགས་མར་མ་ཕྱིན་ན་ཡོང་ཡ་མི་འདུག་སྨན་ཁང་ནང་ཉི་མ་ལྔ་གི་དུས་ཚོད་མི་ཞིག་སྤྲད་མི་འདུག་གལ་སྲིད་མུ་མཐུད་ནས་ཁྱོད་ཚོ་ཞལ་འདེབས་རྒྱག་ནི་ཡིན་ན་ཁ་ཐུག་ང་ལ་འབྲེལ་བ་བྱེད་རོགས་བྱེད་ཟེར། ད་ངས་ཁ་ཐུག་ཨ་ནེ་ལགས་ཀྱི་ཁ་པར་ཨང་གྲངས་དང་སྐད་འཕྲིན་ཨང་གྲངས་སྤྲད་ཀྱི་ཡིན། སེམས་དབང་མོ་བརྙན་ཐུང་དེ་བརྒྱུད་སྐུར་མང་ཙམ་རྒྱག་རོགས་བྱེད། ཡ་ཞུ་བཀའ་དྲིན་ཆེ། ཐུགས་རྗེ་གནང་།